ཨོ་ཡ། ད་གཏམ་བཟང་ཡིན། གཏམ་བཟང་ཡིན། ད་གཏམ་བཟང་འདི་ག་རེ་རེད་ཟེར་ན། མདོ་དབུས་ཁམས་གསུམ་གྱི་བྱམས་དང་སྙིང་རྗེ་ཅན་གྱི་སེམས་བཟང་གི་ཚང་མ་གིས་ད་སྐུ་ཞབས་ལགས་ལ་ཚེ་སྲོག་གཉིས་པ་དེ་རག་སོང་ཟེར་ཏེ་ཉི་མ་གཏམ་བཟང་བཤད་ཡ་ཡོད་ཚེ་རིང་ཉི་མ་ཚོ། ད་སྐུ་ཞབས་ལགས་ཡིན་ན་ང་ཚོ་གི་འབའ་ལི་ཐང་ན་མཁལ་མ་གཉིས་ཆ་ལ་ཡོད་མ་རེད། དེ་འདྲའི་བཟོ་དེ་དེ་ད་ཟླ་ཉིན་ངེད་ཀྱི་ཡ་ཁྲི་8ཀྱི་སྐུ་ཞབས་ལགས་ལ་ཞལ་འདེབས་རྒྱག་མྱོང་ཡོད། དེ་དང་ཚང་མ་ཤེས་ཡོད་རེད། ད་ད་རེས་ཁྲིན་ཏུའུ་ནང་ལ་ཡ་ད་ངའི་ཁ་སང་ནང་ལ་ཡ་དེ་མཁལ་མ་དཀྲུག་མ་བསྡད་ཀྱི་མཁལ་མ་བང་སྒྲིག་དང་ངའི་རོགས་པ་བཟོས་སུ་ལབ་ཀྱི་དཀོན་མཆོག་གསུམ་གྱི་བཀའ་དྲིན་ལ་ཡ་མཁལ་མ་ད་བོད་རིགས་དེ་འདྲ་ཅིག་གི་ཞལ་འདེབས་དེ་འདྲ་ཅིག་རྒྱག་ཡོད་རེད། མཁལ་མ་རག་ཚར་ལ་མཁལ་མ་ཏག་ཏག་ད་ཁྲག་ཤེད་ད་དེ་ཚོ་བརྒྱ་ཆ་100ཐུག་བསྡད་ཡོད་རེད། ཡིན་ནའི་ད་དངུལ་མེད་པ་ཅིག་ད་ཡང་ངའི་ཁ་སང་ང་རང་གི་ད་ཞབས་སེ་དེ་དེར་མ་ཡོང་པའི་ཉི་མ་ལྔ་ཅིག་དུས་ཚོད་དེའི་ནང་ལ་ཡ་སྐུ་ཞབས་ལ་ཡ་ཞོགས་ངའི་རོགས་པ་བཟོས་སུ་ལབ་བྱས་ནས་སེམས་བཟང་གི་ཚང་མ་ལོག་གི་རྒྱ་མཚོ་ཆུ་ཐིགས་ཀྱི་ཞལ་འདེབས་རྒྱབ་བཞག་རྒྱུ་དེ་སྒོར་མོ་18000ཐམ་པ་འདུག 18000ཐམ་པ་སེམས་བཟང་གི་ཞལ་འདེབས་རྒྱབ་བཞག་རྒྱུ་དེ་རེད། ད་དེ་ནང་ལ་ཡ་ངས་སྒོར་མོ་40000ཅིག་ང་རང་རང་ཉིད་ཀྱི་ད་ང་ཚོ་ད་ལྟ་ཨ་མའི་ཡིན་ནོ་གི་ཞབས་སེ་དེ་མདོ་དབུས་ཁམས་གསུམ་ཚང་མ་ལ་རྒྱབ་སྐྱོར་བཟོ་བའི་གི་བཀའ་དྲིན་ལ་ཡ་ད་དེ་ང་ཚོ་གི་དེ་ང་ཚོ་གི་ཞབས་སེ་གི་ཁེ་བཟང་ནང་ང་རང་རང་ཉིད་ཀྱི་དཀའ་ལས་རྒྱབ་བཞག་རྒྱུ་གི་སྒོར་མོ་40000དེ་ཚུར་བཏོན་རྗེས་ཁྲི་12བཟོས་བཞག་ཡོད། ཁྲི་12ཡོད་ན་ཞབས་ཕྱི་བཟོ་བ་ལ་སྤྱིར་བཏང་ཁྲི་20མ་ཞིག་དགོས་མ་རེད། ཨ་ནི་སྐུ་ཞབས་ལགས་ལག་པ་ལ་ཡ་ཁྲི་8ཡོད་རེད། ཁྲི་8ག་ལ་ཡ་དེ་ཕར་བརྒྱབ་ཡིན་ན་ཁྲི་20ཐམ་པ་ཏག་ཏག་ད་གང་ལྟར་ང་རང་རང་ཉིད་ཀྱི་སྐུ་ཞབས་ལགས་ལ་ཡ་མཁལ་མ་བརྗེ་སའི་སྒོར་མོ་ཁྲི་20ཐམ་པ་སྤྲད་པ་དང་ཆ་ཡི་རེད་བ། ཟླ་ཉིན་ཁྲི་8སྤྲད་པ་རེད། ཨ་ནི་སེམས་བཟང་གི་ཚང་མ་ལ་ཡག་ཤི་ཁ་དྲོ་ཟེར་གི་ཡིན། ཡག་ཤི་ཁ་དྲོ། ཚེ་རིང་ལོ་100ཞབས་ལ་འགྲོ་ཡོང་བ་ཤོག་ཡ། ཚུར་གཟན་དེ་ཚུར་ན་ད། ཁྲི་1། ཁྲི་2། ཁྲི་3། ཁྲི་4། ཁྲི་5། ཁྲི་6། ཁྲི་7། ཁྲི་84000དེ་ན་ཡོད་རེད། དེ་སེམས་བཟང་གི་ཚང་མ་ལོག་གི་རང་ལ་ཞལ་འདེབས་རྒྱབ་བཞག་རྒྱུ་རེད། རྒྱ་མཚོ་ཆུ་ཐིགས་བྱས་བྱས། ཡོ་ཡོ། ཨོ་ཡ། དེ་ཁྲི་4དེ་ང་རང་རང་ཉིད་ཀྱི་དཀའ་ལས་རྒྱབ་བཞག་རྒྱུ་ཅིག་ཡིན། ཡོ་ཡོ། དེ་ངས་རང་དེ་ཞལ་འདེབས་རྒྱབ་ཁྲི་8རེད་དེ་བ། ཁྲི་8ནང་ལ་ཡ་ཁྲི་9། 10། 11། 12ཐམ་པ་དེ་ད་ཁྱེད་རང་གི་ཚེ་སྲོག་གཉིས་པ་དེ་གི་བླུ་ཡ་ཡིན། ཡོ་ཨ་ཅག་ད་ཚེ་སྲོག་དེ་རག་པ་ཟེར་ནས་སེམས་ཅན་ལ་ཕན་ཐོགས་ལེ་རེད་བརྗོད་ལ་གི་སྨོན་ལམ་ཤོག་གོ། ཡོ་ཨ་ཅག་ཡ་ཡ་ཁ་དྲོ་ཚེ་རིང་། ཡོ་ཡོ། ཡ་བྱུང་། ད་སྐུ་ཞབས་ལགས་ཀྱི་རྗེ་བཙུན་སྒྲོལ་མ་གི་སྐུ་པར་ཀུན་འགྲོ་གསུམ་གོ། སྐད་ཆ་རྗེ་བཙུན་སྒྲོལ་མ་གི་ཁྱེད་ལ་ཡ་བྱིན་གྱིས་རློབས་ཅིག་རྗེ་བཙུན་སྒྲོལ་མ་ད་ད་རེས་ཞབས་ཕྱི་དེ་ཡག་མོ་ཅིག་ཆུ་ཀྱི་ཚེ་སྲོག་གཉིས་པ་དེ་ཡག་མོ་ཅིག་ཐོབ་པ་ཤོག་ཟེར་སྨོན་ལམ་རྒྱག་གི་ཡིན། ཡོ། ཁ་དྲོ་ཚེ་རིང་། ཡ་བྱུང་། ན་ལོ་100ཚང་མ་ཤ་བ་ལ་མ་སོང་། ད་དེ་རིང་ཨ་ཅག་ཨ་མ་སེམས་པ་སྐྱིད་པོ་འདུག་ག་ཡ་ལོ་གསར་ཅིག་བཏང་ཚར་སོང་གོ། བཀའ་དྲིན། བཀའ་དྲིན་ཆེ། གཞན་ཕན་ལྷག་བསམ་དཀར་པོ་སྟོང་གི་མདངས། ལམ་བཟང་ལོ་སྐོར་བསྟན། ཚེ་རིང་ཞུ་དུས་བཀའ་དྲིན་ནམ་ཡང་དྲན། མ་ཡུམ་ཚེ་རིང་དབང་མོ་ལགས། ཁྱེད་ཀྱི་མཚན་ལ་རོགས་རམ་བླ་མེད་གནང་བར་བཀའ་དྲིན་ཞུ་ཡིག་ཏུ་སེམས་ཚོར་གྱིས་ཕུལ་བ་ལགས་སོ། གུས་པ་བསྟན་འཛིན་འཇིགས་མེད་ཀྱིས་ཕུལ། 你不把他们的存下来吧？没事。ལགས་སོ་ལགས་སོ། ཡོ་ཡོ་ད་ཆོག་གོ་ལགས་སོ། སེམས་པ་སྐྱིད་པོ་བྱས་བསྡད་ཤོག་ཨ། ཡོ་ཡོ། ཡོ་ཡོ། ད་ཁྱོད་ཚོ་སྐུ་ཞབས་ལ་ཁྲིད་དེ་ཡོད་གོ། ཆ་ད་ཆུན་བུ།